ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་ལོ་བདེ་པོ་བདེ་རྐྱང་ཡིན་གྱི་རེད། ང་ཡང་བདེ་པོ་བདེ་རྐྱང་ཡིན། ང་དང་པོ་ནས་ཅ་ལག་གདུབ་ཟུར་འདི་ཚོ་རྒྱག་ཕྱིན་པ། ག་ཅི་ལབ་ན་ང་བདུན་ཕྲག་གཅིག་རིང་ལ་ནི་གཞིས་ཆགས་ལ་འགྲོ་ཡིན་པ། ནང་མི་མཉམ་དུ་ལོ་གསར་བཏང་ག་འགྲོ་ཡིན་ར། འོ་འདི་ནི་ཡག་ཤོས་ང་དབྱངས་སྒྲོན་མཉམ་དུ་སླེབས་ཡིན་པ། འོ་འདི་ནི་དབྱངས་སྒྲོན་འདིར་འགྲོ་ར་ག་རེ། ཡང་སློབ་གྲྭ་འགྲོ་ར། ཁོང་ཚོ་སྤྱི་ཟླ་3་པ་ཚེས་1་ནས་ནི་སློབ་གྲྭ་འགོ་འཛུགས་ར། འོ་འདི་ནི་དབྱངས་སྒྲོན་མཉམ་དུ་ཡ། དབྱངས་སྒྲོན་མཉམ་དུ་སླེབས་ཡིན་པ། འོ་འདི་ད་ལྟ་ང་ཅ་ལག་ཚང་མ་གདུབ་ཟུར་རྒྱག་ས་ཡིན། དང་པོ་ནས་རྒྱག་ཡིན་པ། ང་ཡིན་ནའི་བརྙན་ཐུང་ལས་རང་མ་བཟོ། ག་ཅི་ལབ་ན་ད་འདི་བྱེད་ས་བྲེལ་བ་ཆེ་ས་ཡ། དང་པོ་མེག་ལོར་ལ་འགྲོ། ཅ་ལག་ཉོས་ཚང་མ་ཕྱིན་པ། འོ་འདི་ཁ་སང་ང་གཟའ་ཉི་མ་ལ་ང་པད་མ་མཉམ་དུ་ང་རང་ཨ་ཅག་སྤུ་ལ་བུ་སྲུང་བྱུ་རུ་ལྟ་ག་འགྲོ་ཡིན་པ། བུ་སྲུང་བྱུ་ཉོ་རེད། འོ་འདི་ང་བརྙན་ཐུང་ཏིས་ལེན་ཡིན་ར། འོ་འདི་དུས་ཏིས་ལྷོད་ལྷོད་རོ་ཆགས། འོ་འདི་ཡིན་ངས་རྣམ་པ་ཚོ་ལ་སྟོན་གོ། རྣམ་པ་ཚོ་སྤྲོ་བོ་ཡོང་བའི་རེ་བ་ཡོད། ངས་རྒྱལ་ཁ་ཁྱོད་ཞེ་དྲག་མི་འདུག་ད། ཁྱོད་སའི་སི་མི་འདུག་ར། ནི་ཡོང་འདུག་ང་ལ་ཁུང་། སའི་ཛི་ཆེན་པོ་ཅིག་གི་ཉོས་ར། སའི་ཛི་ཆེ་ཆུང་ཡིན་ན་ཁྱོད་འདི་བྱས་ར། གནམ་སའི་ཆུང་བ་ཤོང་ད་ཕ་ཡི་འདི་ཆེ་ཆུང་ཡིན་པ་ར། འགྲོ་རུ་ཡིན་ན་ཁོ་ལོ་གཅིག་པ་ར་ཡིན་ན། ཁྱོད་རྨོ་མོ་ང་དེ་གཅིག་པ་རེད། རྨོ་མོ་ཡ་ངའི་ལས་ཀ་འབར་ཡང་འུ་དེ་ཡང་ཁྱོད་གྱོན་ན་ཏིས་ཏག་ཏག་རུ་ཆེ་རེད། འདི། མེག་ལོར་ན་གངས་བབས་ཏེ་ཤི་ར་ཡ། པད་མ་ང་གཉིས་དུག་ལོག་དེ་སིའུ་ཡི་གྱོན་ཉག་ཞིག་ད་ཡོད་གྲང་མོ་དེ་མྱངས། ང་ཚོ་ཡིན་གཅིག་མགྱོགས་མགྱོགས་ཟ་ཁང་ཅིག་འཛུལ་ཁ་ལག་ཟ། ད་ཊི་བེཊ་ཀི་ཅན་ལ་སླེབས་ཡོད། ཨ་ནི་གངས་བབས་ས་ཐོབ་རྒྱ་ལ་ཡ། གངས་ཡང་རྡོག་རྡོག་རྡོག་མ་ད། སིབ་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 བབས་སོང་། འོ་འདི་མགྱོགས་མགྱོགས་སྟེར་ནས་ཟ་ཁང་ཅིག་ལ་ཁ་ལག་ཞོགས་པ་ནས་ཁ་ལག་ཟ་ཡོད་མ་རེད་ཡ། ང་རང་གཉིས་ཀ་ནི་ཁ་ལག་ཅིག་ཟ་ཡིན་པ། གྲོད་ཁོག་ཡོད་ལྟོགས། འདི་གི་ཡ་ཡ་ད་ཊི་བེཊ་ཀི་ཅན་ལ་སླེབས། མཆོད་པ་འདུག་ཞལ་ལག་མཉེས་པོ་གནང་འདུག་ང་ཟ་ཡ་ཁ་ལག་འདི་ཟ་ཐུག་པ། ཐུག་པ་ཅིག་ཟ། ཞིམ་ཡ་རེད། ཐུག་པ། ས་ལ་ཡང་ཁ་ཟས་ཟ་བ་ན་དེ། ཉི་མ་ངས་ཁྱེད་འདི་ཉོན་སྤྲོ་བྱམས་བརྩེ་རང་བྱ་དགོས། ཨ་ནི་ང་འདི་ཉོ་བར་སྐྱེ་ཁ་ཟས། རིན་ཆེན་གྱི་རེད། ཁ་ཟས་ཡ། རྐང་འགྲོ་མ། ཡ་ཡ་ཡ་ངས་དེབ་ལྟ་ཆོག་ལོ། དེ་ཁ་ཟས་དེ། ཁ་ཟས། ཀ། འདི་ནང་བླུགས་བཞག་ཆོག་ཨ་ཚ། ངའི་ལག་པ། པགས་པ་ཤུ་རུ་བྱས་ཏེ་སོང་། འདི་ང་མ་བཏང་ཐུབ་འདུག་ད་ད་ཡོད་དཀའ་ལས། ལ་འགྲོ། ང་ཏང་ཡོད་དཀའ་ལས་ཧ་གོ་དེ་ཨིན་བཞིན་འགྲོ་རེ་ཞིག་ད་ཡོ། ཨིན་བཞིན་འགྲོ་རེ་ཞིག་ཨོ་ད་ང་ཚོ་ལས་ཀ་ཚར་སོང་ད་ལྟ། ནང་ལ་འགྲོ་བསྡད་ཡོད། མོ་ཊ་ཆུ་ཚོད་7་དང་ཕྱེད་ཀ་ལ་ར། ཆུ་ཚོད་7་པ་ལ་ཐོན་ཡིན་པ། འོ་འདི། ཨ་མ་ཚང་བྱས་འདུག་འདི་ཅ་ལག་མང་ཆེ་ང་ཅི་སོ་རེད། མ་ལས་ངའི་ཅ་ལག་འདི་རེད། འདི་མ་ཤི་ནས། དེ་རིང་ཉི་མ་ཞི་ཡོད་མ་རེད་ཡ། ཆུ་ཚོད་7་དང་ཕྱེད་ཀ་ལ་བྷས་འདི་རེད། ད་ཆུ་ཚོད་7་པ་ཡོད་ཟེར་ཤག་འོ་འདི་ནི་ང་རོགས་པ་ཡོད། རིན་ཆེན་དང་ཟླ་བ་ལགས་ཡོད། འོ་འདི་ཨ་ནི་རིན་ཆེན་ད་ལྟ་བརྙན་ཐུང་ལས་དེ་རེད། ཟླ་བ་ལགས་ཁ་པར་ལྟ་དེ་པད་མ་གི་མུ་ཤུ་དེ་ཤི་ཟུར་ལ། འོ་འདི་ཡ་ཡ་ཨ་ནི་ང་ལྡི་ལི་ལ་ཨ་ནི་རྣམ་པ་ཚོ་ཅི་ཡོང་། འདི་ལ་ཡོད་ག་རེ། ཆུ་ཚོད་5་དང་ཕྱེད་ཀ་ཡོད་ལ་སླེབས་ས་ར། དྲུག་པ་མ་ཟིན་ལ་སླེབས་སོ། ཨ་ནི་ཅོ་སྤེན་པ་ཡི་དང་པོ་ནས་རུམ་བུག་བྱས་ནས་བཞག་ཡོད་རེད་ད་ར། འདི་ཡིན་ནའི་ད་ལྟ་ཡ་མི་དེ། ཆུ་ཚོད་ད་ལྟ་རུམ་ནང་མི་འདུག་ད་ཡ་ང་ཡར་འགྲོ་ཡིན་པ། ཨ་ནི་ཆུ་ཚོད་7་པ་ལ་དེ་བྱེད་ཀྱི་རེད་ལབ་ག་རེ་ཅེག་ཨའུཊ་བྱེད་ཀྱི་རེད་ལབ་ཡ། འོན་ཏེ་ང་ད་ལྟ་དེ་གཞས་བཏང་ས་ཀེ་རོ་ཀེ་འགྲམ་བསྡད་ཡོད། རྒྱ་གར་དེ་འོན་ཏེ་ལ་བསྡད་ལབ་ས་གཞན་པ་ཕྱི་ལོགས་ལ་བསྡད་ས་མི་འདུག་ཡ། འོན་ཏེ་འགྲམ་བསྡད་ཡིན་ར། ཨ་ནི་ཝའི་ཕའི་དང་ཚང་མ་པ་སི་ཝར་ཌི་ཚང་མ་སྤྲད་ས། འོན་ཏེ་ང་ད་བི་ཌིའོ་རུ་ལྟ་ནས་བསྡད་བསྡད་ཡིན་པ། ག་རེ། ཆུ་ཚོད་7་པ་ལ་ནི་ང་རུམ་རག་གི་རེད་ལབ་ས། གཞན་པ་ལྡི་ལི་རུམ་རག་ཡ་ཡོད་དཀའ་ལས་ཁག་པོ་འདུག་ཡ། ཇེ་ག་རེ་བོད་པ་མང་ཆེ་ལྡི་ལི་སླེབས་ས། ནི་རུམ་རག་གི་རེད་ལབ་སྐད་ཆ་དྲིས་ས་ར། ནི་རུམ་མིན་ཇེ་རུམ་ཚང་མ་ཕུལ་རེད་ཤག་འོན་ཏེ་ནི་ང་ད་དང་པོ་ནི་ཅོ་སྤེན་པ་ཡི་བུག་བྱས་བཞག་ར། འོན་ཏེ་ད་ཆུ་ཚོད་7་པ་ལ་ནི་ཁོ་ཚོ་གཙང་མ་བཟོ་དགོས་ལབ་ས། ཨ་ནི་སྐད་བཏང་དགོས་ལབ་ས། ཨ་ནི་འོན་ཏེ་ང་དེ་ལ་བསྡད་བསྡད་ཡོད་ད་ལྟ། ཀེ་རོ་ཀེ་འགྲམ་ལ། ཡ་ཡ་རྣམ་པ་ཚོ་ནི་ང་ཏིས་ཐང་ཆད་བསྡད་དོ། ཨ་ནི་ཏིས་ཉལ་འོ་བསམ་ས། འོན་ཏེ་ནི་རྣམ་པ་ཚོ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། སྐུ་གཟུགས་ལ་ཐུགས་ཅག་གནང་གོ།